དང་པོ་ག་རེ་རེད། པར་དྲུག་ཡོད། པར་དྲུག་ཡོད་རེད་ར། ཚིག་དྲུག་ཡོད་རེད་ར། དང་པོ་ག་རེ་རེད། གཉིས་པ་ག་རེ་རེད། གསུམ་པ་ག་རེ་རེད། བཞི་པ་ག་རེ་རེད། ལྔ་པ་ག་རེ་རེད། དྲུག་པ་ག་རེ་རེད། ཨ་ལོ། ཉོ་བ་ལབ་ན་ཅ་ལག་ཉོ་བ་ཉོ་བ་དེ་མ་རེད། ད་ང་ལབ་ཡ་ཡོད་མ་རེད་ད། དེ་པར་དང་པོ་དེ། པར་དང་པོ་དེ་ག་རེ་རེད། འདི་ནས་སུ་བདམས་ཡ་རེད་ད་ཁྱེད་རང་། པར་དང་པོ་དེ་ག་རེ་རེད། པར་དང་པོ་དེ། པར་དང་པོ་དེ་ཆག་པ་རེད། ནམ་བར་གཉིས་པ་དེ་རེད། པར་དང་པོ་དེ་ཆག་པ་རེད་བ། ཨ་ནི། མ་རེད། རེད་བ་ལ་ང་སྐད་ཆ་དྲི་གི་ཡོད་ང་། མ་ད་ང་ཁྱེད་རང་ལབ་རྒྱུ་རེད་ད། གཉིས་པ་དེ་ད་ག་རེ་རེད་མོ། གཉིས་པ་དེ་ག་རེ་རེད་འདུག་ད་ད། ཨ་རེ་རྒན་ལགས་ཨ་འདི་ཞིག་མགོ་ཡོད་ས་མ་རེད་ལབ་རེད་སོང་། མ་ད་ང་ལ་ལྟ་ཡ་ཡོད་མ་རེད་ད། ཁྱེད་རང་ཐག་ཆོད་ཡ་རེད་ད། མགྱོགས་པོ་ལ་མགྱོགས་པོ་ལ་ནམ་བར་གཉིས་པ་དེ་ང་རི་མོ་མགོ་ཚོས་ཡོད། ནམ་བར་གཉིས་པ་མ་ལ་ད་ཨང་གྲངས་གཉིས་པ་དེ་ལ་ད། ཨང་གྲངས་གཉིས་པ་དེ་རི་མོ་མགོ་ཚོས་ཀྱི་མི་འདུག་མགོ་ཚོས་མི་འདུག་གསུམ་པ་དེ་མགོ་ཚོས་སོང་ཨ། གསུམ་པ་དེ་མགོ་ཚོས་སོང་ཨ། གསུམ་པ་དེ། ག་རེ་བྱེད་ཀྱི་འདུག་སྤྲད་པ་རང་མ་ར། སྤྲད་པ་ལ་ཚིག་དེ་མི་འདུག་བ། མགྱོགས་པོ་བྱེད། ཡང་ན། གསུམ་པ་དེ་ད་ཉོ་བ་ར། གསུམ་པ་དེ་ཉོ་བ་ཆགས་ ཉོ་བ་ཡིན་ས་རེད། རེད། གསུམ་པ་དེ་ཉོ་བ་ཆགས་སོང་། བཞི་པ་དེ་ག་རེ་རེད་དོ། བཞི་པ་དེ་འབོད་པ་རེད། ལྔ་པ་དེ། ལྔ་པ་དེ་འཁུར་བ། དྲུག་པ་དེ། བཟུང་བ། བཟུང་བ་ལབ་ན་ག་རེ་རེད། བཟུང་བ་ལབ་ན་འཇུས་པ། འཇུས་པ་རེད་བ། ད་གཉིས་པ་དེ་ག་རེ་རེད། ཨའོ་ལག་པ་ཚིག་པ། འདི་རེད་དོ། ཡ་ད། ཡ་ད་དང་པོ་དེ་ག་རེ་བྱེད་ཀྱི་འདུག་ལ་ད། རི་མོ་དང་པོ་དེ། དང་པོ། དེ། དང་པོ་དེ་བརྩི་གི་འདུག་བརྩི་གི་འདུག་ད་ག་རེ་འདི་ལ་གྱང་བརྩིགས་པ་རེད་པས། རེད། ཨ་ནི་གཉིས་པ་དེ་མགྱོགས་པོ་བྱེད་མགྱོགས་པོ་བྱེད་མགྱོགས་པོ་བྱེད། ཆུ་ཁོལ་བ། ཆུ་ཁོལ་བ། གསུམ་པ་དེ། ཁ་ལག་བཟོ་བ། བཞི་པ་དེ། མིག་ཆུ་བཞུར་བ། བཞུར་བ་ལབ་ན། མིག་ཆུ་བཞུར་བ་ལབ་ན་མིག་ཆུ་ལབ་པ་མིག་སྒང་ལ། ཨ་ནི་ལྔ་པ་དེ། ཚོད་མ་གཏུག་པ། ཚོད་མ་ལབ་ན་ག་རེ་རེད། ཚོད་མ་ལབ་ན། ཚད་མ་ལབ་དགོས་ར་ཚད། ཚད་མ་དང་ཚལ་ལ་གཉིས་ཀ་གཅིག་པ་རེད་བ། འདི་ཡག་པོ་ལབ་སོང་ད། ད་འདི་ན་ག་རེ་བྱེད་ཀྱི་འདུག་གདམ་ཡ་རེད་ད་ལོ། དང་པོ་དེ་ག་རེ་བྱེད་ཀྱི་འདུག་དེ་འདི་ལ་ག་འདྲ་ཡིན་ནམ། སྐད་ཅོར་བྱ་བ། རྫུན་སྟོན་བྱེད། རྫུན་སྟོན་བྱེད་པ། རྫུན་སྟོན་ལབ་ན་ག་རེ་རེད། རྫུན་སྟོན་ལ་ཚིག་མི་འདུག་ད་འདི་ལ། ཡག་པོ་ཀློག་ད། རྫུན་སྟོན་དང་པོ་དེ་རེད། མཛུབ་སྟོན་རེད་བ། མཛུབ་སྟོན། རྫུན་སྟོན་མ་རེད་ད། མཛུབ་སྟོན། མཛུབ་སྟོན། མཛུབ་ལབ་ན་མཛུབ་མོ་རེད་བ། མཛུབ་མོ། མཛུབ་སྟོན་བྱེད་པ། མཛུབ་སྟོན་བྱེད་པ་ལབ་ན། ཨེ་འདྲ་བྱས་ནས་པོ་ཡིན་ཊི་བྱས་ནས་འདི་འདི་རེད། འདི་འདི་འདི་རེད། འདི་འདི་འདི་རེད་ལབ་ཡ་ཅིག་ཡོད་རེད་བ། འདི་ལ་མཛུབ་སྟོན་བྱེད་པ་ལབ་ལ། ང་ཚོ་ལབ་ཀྱི་ཡོད་བ། མཛུབ་སྟོན་བྱེད་པ་འདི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 ་ཐོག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 ་ལབ་ཡོད་རེད་དེར། ཨ་ནི་གཉིས་པ་དེ། སྐད་ཅོར་སྦྱོར་བ། དེ་ལས་ལབ་པ་ཞིག་གསུམ་པ་དེ། གསུམ་པ་དེ་གཞས་གཏོང་བ། དཔེ་ལས་སླ་པོ་བྱས་སོང་རེད་བ། ཡ། ཡ་ད་མགྱོགས་པོ་མགྱོགས་པོ་ཡིན་ད། མགྱོགས་པོ་མགྱོགས་པོ་ཡིན་ད། དང་པོ་རི་མོ་དང་པོ་དེ་ག་རེ་ད། རྒྱུག་པ་རེད་དང་པོ་དེ། རི་མོ་དང་པོ་དེ་རྒྱུག་པ། རི་མོ་དང་པོ་དེ་རྒྱུག་པ་རེད་ད། གཉིས་པ་དེ་ག་རེ་རེད་ད། གཉིས་པ་དེ་འཛེག་པ་རེད། གསུམ་པ་དེ། གསུམ་པ་དེ་འཐུང་བ་རེད། བཞི་པ་དེ། བཞི་པ་དེ་ཟ་བ་རེད། ལྔ་པ་དེ། ལྔ་པ་དེ་བགད་པ་རེད། བགད་པ་ལབ་ན། གད་མོ་བགད་པ། དྲུག་པ་དེ། དྲུག་པ་དེ་བླུག་པ། ཨ་ཡ། བླུག་པ། དེ་ཡང་ཉན་པ་འདྲ་ཞིག་ལ་སོང་ད་དེ། ཡ། དེ་དང་པོ་དེ་ག་རེ་བྱེད་ཀྱི་འདུག་ཞབས་བྲོ་འཁྲབ་པ། ཞབས་བྲོ་འཁྲབ་པ། གཉིས་པ་དེ། གཉིས་པ་དེ། ས་བརྐོ་བ། གསུམ་པ་དེ། ས་བརྐོ་ལབ་ན་ག་རེ་རེད། ས་བརྐོ་ལབ་ན་ས་བྲུ་བ། ཞུ་ཡག་པོ། ཨ་ནི། ཨ་ནི་བཞི་པ་དེ་རི་མོ་བྲི་བ། ལྔ་པ་དེ། གཉིས་པ་དེ་ལག་བརྡ། ལག་བརྡ་སྤྲད་པ། ལག་བརྡ་ལབ་ན་ག་རེ་རེད། ལག་བརྡ་ལབ་ན་རྔན་པ་ལབ་དགོས་རེད། དཔེ་ཡག་པོ་ལབ་སོང་། དཔེ། ཨ་ནི་ལྔ་པ་དེ། དྲུག་པ་ལ་ཁུར་འདེགས་པ། འདེགས་པ་ལབ་ན་འཁྱེར་བ་འདྲ་མ་རེད། འདེགས་པ་ལབ་ན་ཡར་བཀྱག་པའི་གི་དོན་དག་འགྲོ་རེད། ཡར་བཀྱག་པའི་གི་དོན་དག་འགྲོ་རེད། ར། འཁྱེར་བ་དང་འཁྱེར་བ་རང་དང་མ་རེད། ད་འཁྱེར་ལབ་ན་འཁྱེར་ནས་འགྲོ་ཡ་དེ་རེད་བ། བཀྱག་ལབ་ན་འོག་ལ་ཡོད་རྒྱུ་དེ་སྒང་ལ་ཕར་འཁྱེར་འགྲོ་ཡ་ཅིག་སྒང་ལ་བཀྱག་ཡ་ཅིག་མ་རེད་བ། དེ་ལ་དང་པོ་ག་རེ་བྱེད་ཀྱི་འདུག་ག་རེ། པུས་བཙུགས་བྱས་པ་རེད། པུས་བཙུགས་ལབ་ན་ག་རེ་རེད། པུས་བཙུགས་ལབ་ན་པུས་མོ་བཙུགས་པ། ཨ་ནི། གཉིས་པ་དེ། གཉིས་པ་དེ། ས་བྱ་བ་པུས་བཙུགས། འཕྲེད་ཉལ་རྒྱག་པ་རེད། འཕྲེད་ཉལ་རྒྱག་པ། ཨ་ནི། གསུམ་པ་དེ། ཆང་ས་བརྒྱབ་པ་རེད། ཆང་ས་བརྒྱབ་པ་རེད་བ། ཡ་ད་མགྱོགས་པོ་མགྱོགས་པོ་ཡིན་ད། ཀྲིང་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 ། ཟག་པ་རེད་དང་པོ་དེ། དང་པོ་དེ་ཟག་པ་ཁོ་ད། དང་པོ་ཟག་པ་བྱས། གཉིས་པ་དེ། གཉིས་པ་དེ་འཛིང་པ་རེད། འཛིང་པ་རེད། གསུམ་པ་དེ། གསུམ་པ་དེ། གསུམ་པ་དེ་ཏོག་ཙམ་དཀའ་ལས་ཡོད་པ་རེད་ད། དེ་ལ་ག་འདྲས་ལབ་དགོས། གྲུ་གཟིངས་ལབ་པ་རེད། གྲུ་གཟིངས་ཆུང་ཆུང་ཅིག་རེད་ད་དེ། འཁོར་བ་རེད་ད་ལྔ་པ། དྲུག་པ། ད་དེ་ག་ནས་ཡིན་པ་མགོ་ཚོས་མ་སོང་རི་མོ་དེ། ཡ་ད་གསུམ་པ་དེ་བཞི་པ་དེ་ག་རེ་རེད་དོ། བཞི་པ་དེ་འཕུར་བ་རེད་འདུག་ལྔ་པ་དེ་ག་རེ་རེད་དོ། ལྔ་པ་དེ་ཞུ་བ་རེད་འདུག་དྲུག་པ་དེ་ག་རེ་རེད་དོ། ཨ་ནི་དྲུག་པ་དེ་འཇུག་པ་ལྷག་སོང་། དྲུག་པ་དེ་འཇུག་པ་རེད་ད། གསུམ་པ་དེ་འཕྱོ་བ་རེད་དོ། འཕྱོ་བ་ལབ་ན་ཨེ་འདྲ་དེ། ལྡིང་ལྡིང་ཆུ་སྒང་ལ་ཨེ་འདྲ་བྱས་ནས་འཕྱོ་བ་ཨེ་འདྲ་བྱེད་ཀྱི་འདུག་ཨ། དེ་ལ་འཕྱོ་བ་ལབ་ཀྱི་རེད། གོ་སོང་ཨེ། ཡ་ཡ། ལ་ཆུ་སྒང་ལ། ད་གྲུ་གཟིངས་དེ་ཆུ་སྒང་ལ་ཆོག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 ་ཨེ་འདྲ་བྱེད་འདུག་ཨ། ར། ཨོ་ཡ། ཡག་པོ་ལབ་སོང་ད། འོ་ཡག་པོ་ལབ་སོང་ད་བས། ད་ཁྱོད་དངོས་གནས་ཁོ་རང་ཡང་སྣང་བ་འདྲ་བོ་འདྲ་ཞིག་ལབ་སོང་ད། ཨོ་ཡ་ད།